རྒྱན་ནི་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་ཆོས་ཅན། དེ་ནས་བཀོད་ཡིན། དེ་ནས་བཀོད་ནས་གཅིག་ནི་རྟགས་ཡང་དག་བཀོད་དགོས་ར། དེ་ལ། དེ་བཀོད་དེ་སྒྲ་ཆོས་ཅན་མི་རྟག་བྱས་པ་ཡིན་བཀོད་དགོས་ར། བཀོད་དེ་དང་པོ་ཡ། རྒྱན་ནི་མི་རྟག་པས་ཁྱབ་པ་དེ་བུམ་པའི་སྟེང་དུ་ངེས་དགོས་པ་ཡིན་པའི་ཕྱིར། ར། རྒྱན་ནི་མི་རྟག་པས་ཁྱབ་པ་དེ་བུམ་པའི་སྟེང་དུ་ངེས་དགོས་ད། ཡིན་ན། ཡ། དེ་འདྲའི་བྱས་པ་ཡང་དག་དེ་གི་མཐུན་དཔེ་བུམ་པའི་སྟེང་དུ་དངོས་ལ་མི་རྟག་པ་ངེས་དགོས་པ་ཡིན་པའི་ཕྱིར། ར། ན་འདི་ན་ཤེས་ཟེར་བ། གང་ཟག་ཆོས་ཅན་བདེན་པ་མེད་རྟེན་འབྲེལ་ཡིན་པའི་ཕྱིར། དེ་འདྲའི་རྟགས་ཀྱིས་རྟེན་འབྲེལ་རྟགས་ཀྱིས་གང་ཟག་བདེན་མེད་སྒྲུབ་པའི་རྟགས་དེ་ལ་ཡང་། ཡ། རྒྱུ་མེད་པ་སྐྱེ་བ་ཁས་ལེན་གྱི་འདུག་བདག་ལས་སྐྱེ་བ་མ་ཡིན་རྒྱུ་མེད་པ་ཁས་ལེན་གྱི་འདུག་རྣམ་ཤེས་དེ་ཚོ་ཁ་ས་ཀྱི། ཡོད་མ་རེད་ལབ་རོགས། འཇིགས་པ་པོ་ཡིན། ཅི་བ་ཅི་ཡོད་མ་རེད། སྔ་མ་ནས་འབྲས་འོང་བ་མེད་ལ་འདི་ནས་ཡང་ཅི་ཡོད་མ་རེད། འཇིགས་ཞིག་ཡོད་མ་རེད། ཨེ་ཤེས། བུམ་པ་དེ་མིང་ཙམ་གྱིས་མ་ཚིམ་པར་ར། བུམ་པ་ཟེར་གྱི་བུམ་པ་ཟེར་ཐ་སྙད་བཏགས་བཞག་ཅིག་ར། དེ་མིང་ཙམ་གྱིས་མ་ཚིམ་པར་བུམ་པ་དེ་གདགས་གཞིའི་ངོས་ནས་མར་བཙལ་དུས་ཙམ་པ་ལ། ད་དེ་དཔྱོད་ལྡན་གྱི་ཤེས་པ་དེ་ལ་དེ་ཁོ་ན་ཉིད་ལ་དཔྱོད་པའི་ཤེས་པ་དེ་ཡིན་པའི་ཕྱིར་ར། ར་བུམ་པའི་གནས་ལུགས་ལ་དཔྱོད་དེ་ར། འོ་དེ་དཔྱད་དུས་ཙམ་པ་ལ། ད་དེ་ཡོད་པ་ཅིག་ངེས་སོང་ན་ལ་གདགས་གཞིའི་སྟེང་དུ་ཡོད་པ་ཅིག་ངེས་པ་ཡིན་ན། ཡ་རིགས་པས་དཔྱད་བཟོད་དུ་གྲུབ་འགྲོ་ར། ར། རིགས་པས་དཔྱད་བཟོད་དུ་གྲུབ་འགྲོ་ར། ད་དེ་ངེས་པ་ཅིག་ཡོད་ར། ད་དེ་དཔྱད་དུས་ཙམ་པ་དེ་ངེས་སོང་ན་བུམ་པ་བདེན་པར་གྲུབ་པ་ཡིན་པའི་ཕྱིར། བྱས་ཙང་དེ་ཡིན་པ་ཡིན་ན་ལ། ད་དེ་འདྲས་ཀྱི་འཛིན་པའི་འཛིན་པ་ཅིག་ཡོད་ར། ད་དེ་འདྲའི་འཛིན་དེ་ཡིན་ཅིག་ཡོད་ར། འདི་ཡོད་པ་རེད་ཟེར། འདི་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མའི་ངོར་གྲུབ་པ་འཛིན་པའི་འཛིན་པ་དེ་ལ། ཡ་བུམ་པ་བདེན་པར་འཛིན་པའི་བདེན་འཛིན་ཡིན་པར་ཐལ། རོ། ད་ཡིན་ན་ལ་བར་ད། བུམ་པ་བདེན་པར་འཛིན་པའི་འདི་གི་ཞེན་ཡུལ་དམིགས་པ་དེ་ཡ་སྟོང་ཉིད་ཡིན་པར་ཐལ། དེ་མེད་པ་ནི། དཔྱོད་བྱེད་ཀྱི་རིགས་ཤེས་ཚད་མའི་རྙེད་དོན་ཟེར་ཏེ་རྙེད་དོན་ཡིན་ཙང་ག་རེ་རེད་གོ། མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མའི་རྙེད་དོན་ཡིན་ཙང་ག་རེ་རེད། རང་ཉིད་རྙེད་དང་རྙེད་དང་རྙེད་དང་། ཅིའི་ཕྱིར། ད་གང་ཟག་བདག་མེད་གྲུབ་པ་ཡིན་པར་ཐལ། གང་ཟག་གྲུབ་པ། གང་ཟག་བདག་མེད་གྲུབ་པ་ཡིན་པར་ཐལ། གང་ཟག་བདག་མེད། བདག་ཨོ། གཉིས་ཆ་འདི་འགྲོ་མ་རེད། ག་རེ་བདག་ག་རེ་གྲུབ་པ་ཡིན་པ་རེད། ཕྱི་རོལ་གྱི་བདག་ཏུ་འདི་ངེས་པ་གྲུབ་པ། ཕྱི་རོལ་གྱི་བདག་ཁྱབ་པ་ཁས་ལེན་ཐལ། དེ་བཞིན་ཡིན་པས་ཁྱབ་པ་ཁས་ལེན་ཕྱིར། ཁྱབ་པ་དེ་བཞིན་ཡིན་ན་དོན་བྱེད་ནུས་མེད་མ་ཁྱབ་ཐལ། དེ་བཞིན་ཡིན་ན་དོན་བྱེད་ནུས་མེད་མ་ཁྱབ་ཐལ། ཡོད་ཕྱིར། ཨ་ནི་འཇུག་གཞི་ཡོད་མ་ཡིན་པར་ཐལ། འཇུག་པ་རང་འགྲེལ་དུ་བྱེད། འཇུག་པ་རང་འགྲེལ་དུ་བྱེད་ཀྱི་ཡ་འཇུག་གཞི་ཡོད་མ་ཡིན་པར་ཐལ། ཡིན་པར་ཐལ། ཟབ་པ་དང་རྒྱ་ཆེའི་སྒོ་ནས་བརྗོད་པའི་ཕྱིར། ག་རེ་མ་བརྗོད། ཟབ་པའི་སྒོ་ནས་མ་བརྗོད། རྒྱ་ཆེའི་སྒོ་ནས་མ་བརྗོད། འཇུག་པ་དང་ནི་འཇུག་པ་རང་འགྲེལ་གྱི་དོན་ཆ་ཚང་ཡ། དབུ་མ་འཇུག་པ་དེ་ཡ་འཇུག་པའི་རང་འགྲེལ། འཇུག་པ་རང་འགྲེལ་དུ་དབུ་མ་འཇུག་པ་ལ་ལོགས་སུ་ནི་མཁས་པའི་དབང་པོ་ནི་རྫོགས་ཡོད་མ་རེད། བར་དུ་མ་དང་། འཇུག་པ་རང་འགྲེལ་དེ་ཡ། དབུ་མ་འཇུག་པ་ནི་དཔེ་ འཇུག་པའི་རང་འགྲེལ་དུ་ཆོས་ཅན། དབུ་མ་འཇུག་པ་གི་ཡ་འགྲེལ་བ་མ་ཡིན་པར་ཐལ། ཁོ་གཉིས་འབྲེལ་བ་ཁྱོན་མེད་ཅེས་བསྟན་ཡོད་མ་རེད། འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། ང་ཡོད་འཛིན་པའི་འཇིག་ལྟ་ཆོས་ཅན། གང་ཟག་ཡིན་པར་ཐལ། ང་ཡོད་ཆོས་ཅན། གང་ཟག་ཡིན་པར་ཐལ། ང་ཡོད་པ་རེད། གཉིས་ཀ་ལས་ཀྱང་མ་ཡིན། རྒྱུ་མེད་པ་ནི་ག་ལ་ཡོད། ད་ཨ་ནི་ད་མཐའ་བཞི་འདོད་ཀྱི་ནི་སུ་ཡིན་བྱེད་དགོས། མཐའ་བཞི་འདོད་པའི་བྱེད་དགོས། དེ་ནས་ག་ས་དེ་ནས་རླུང་དེ་ཆོས་ཅན། ཡ་ང་ཤེས་པ་མ་ཡིན་པར་ཐལ། ཡིན་སོང་ན་ཟེར། ཡ་བསམ་གཏན་དང་པོ་ལ་ཟེར། ཡ་ཟེར་ཁྱོད་གཉིས་བསམ་གཏན་དང་པོ་ལ་ཟེར་གཉིས་མེད་པར་ཐལ། བསམ་གཏན་དང་པོ་ལ་གཉིས་ཡོད་པར་ཐལ་ཟེར། ད་ལྟ་འདི་དེ་ནས་འདྲ་བོའི་ག་ས་ཞི་ལྷག་ཟུང་འབྲེལ་ལྟ་བ་འདི་ཟེར། ཡ་དེ་ནས་དེ་འདྲ་བོའི་ཞི་ལྷག་ཟུང་འབྲེལ་འདི་ཁམས་གོང་མའི་སས་བསྡུས་ཡིན་པའི་ཕྱིར། ཁམས་གོང་མའི་སས་བསྡུས་ཡིན་པའི་ཕྱིར། ཨོ་ཁམས་གོང་མའི་སས་བསྡུས་ཟེར་མ་རེད། ཁམས་གོང་འཕགས་པ་ལ་ཡོད་རེད་མ་རེད། འཕགས་པ་ལ་ཡོད་རེད་མ་རེད། ཨོ་ཡོད་རེད། འཕགས་པ་ལ་ཡ། འདི་ན་ཡོད་རེད། འཕགས་པ་ཡོད་རེད། ཚར་རེད། ད་འཕགས་པ་ལ་ཡོད། འཕགས་པ་ལ་ཡོད་སོང་ན་དེ་ནས་ཡན་ལག་ཚོའི་ནང་གསེས་སུ་གྱུར་པའི་ཡ་རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་མེད་པར་ཐལ། ཨ་ལ། འཕགས་པའི་རྒྱུད་ལ། ཡ་མི་འཕགས་པའི་ཡོད་རེད། ཡོད་རེད། ཡོད་རེད། ག་ལ་འདི་ཡོད་མ་རེད། ཡོད་ཡོད་ཚར་ཡོད་ཡོད་ཡོད། ཏོག་ཙམ་ཏོག་ཙམ་ཏོག་ཙམ། བདག་འཛིན་ཀུན་བརྟགས་སྤངས་ཚར་བ་དེ་ནི་འཕགས་པ་དེ་ར་ལྷན་སྐྱེས་ལྷག་ཏུ་ཡོད་ར། ང་ནི་འདི་འཕགས་པ་དེ་གི། ཡ་ཡོད་མ་རེད། འདི་སྐད་ཆ་དེ་དེ་ཨའོ་སེ། ད་ཐེངས་བརྒྱ་ཚར་ཚར། ཡིན་འདི་སྐད་ཆ་དེ་འཕགས་པའི་རྒྱུད་ལ་ལས་གསར་དུ་བསགས་པ་དེ་ཡོད་མ་རེད། ཁྱེད་རང་དྲང་མོ་བཤད་དངོས་གནས་རེད། འཕགས་པའི་རྒྱུད་ལ་རྟེན་འབྲེལ་ཡན་ལག་བཅུའི་ནང་གསེས་སུ་གྱུར་པའི་རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་དེ་ཡོད་རེད་ཡོད་མ་རེད་ལ། ཡོད་རེད་ཅེ། ཡོད་ཡོད། འཕགས་པའི་རྒྱུད་ལ་རྟེན་འབྲེལ་ཡན་ལག་བཅུའི་ནང་གསེས་སུ་གྱུར་མ་རེད་པ། ཡོད་རེད་བ། ད་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས་བྱེད་དགོས་རེད་བ། རེད། ཡོད་རེད་མ་རེད། གཉིས་པ་འདུ་བྱེད་ཀྱི་ལས་བསགས་བྱེད་དགོས་རེད། ཡོད་རེད། མ་རིག་པའི་དབང་གིས་ཡ་གཉིས་པ་འདུ་བྱེད་ཀྱི་ལས་མ་བསགས། འདི་ག་བ་དེ་ད་འདི་ཡོད་ར་ད། ད་འདི་ཁ་ཅིག་པ་ར། ད་མ་ཡིན་པར་ཐལ་ར། ད་མ་ཡིན་པར་ཐལ། ད་འདི་ལ་ཤེས་བྱེད་ཀྱི་མདོ་ལས་རེད་དོ། ཤེས་བྱེད་ཀྱི་མདོ་རེད། ད་འདི་ས་ར་ཞུགས་ཀྱི་མདོ་ཡ། ས་ར་ཞུགས་ཀྱི་མདོ། ས་ར་ཞུགས་ཀྱི་མདོ་དེ་ཡ། གཅིག་བཅོ་ཡག་ད་སྐྱོ་ལ། རྟེན་ཅིང་འབྲེལ་བར་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་དེ་ལྟ་ཡིན་ཏེ། དེ་ཡོད་པ་ནི་དེ་འབྱུང་། དེ་ཡོད་པ་ནི་དེ་འབྱུང་ལ། དེ་སྐྱེས་པའི་ཕྱིར་དེ་སྐྱེ་བ་སྟེ། ཨ་ནི་གང་སྟེ། ཨ་ནི་མ་རིག་པ་དེ་ནི་མང་པོ་ཡོད་ར། རོ་ཟེར་ར། ད་མ་རིག་པ་ཐལ་ར། ད་ང་ཡིས་ད་ལྟ་འདི་འདུ་བྱེད་ཀྱི་མཚན་ཉིད་བཞག་ཡ། དྲི་བ་བཏང་ཁྱོད་རང་ལན་རྒྱག་འགྲོ་ས། ག་དེ་ད་ཨ་ནི་གང་ཆེ་མ་ར་ང་ཡིས་ད། ཡ་ཡ་ད་ཡ་ད་འདུ་བྱེད་མཚན་ཉིད་ག་ཤོག་ཡ། འདི་ནི་ཚུལ་ཁྲིམས་འདུ་བྱེད་རྒྱུ་རེད། རྒྱུ་ཡིན། ཨོ་དེ་འཁོར་སོང་། ཡ་དེ་འཁོར་སོང་ཟེར་ན། ཡ་ད་ལུང་ཞུ་དང་། འདི་ནི་ལུང་དེ་ཉི་མ་ཞིག་མ་རེད་པ་ཤོར་ན། ཁྱེད་རང་དེ་བཞག་ག་ས་ད་ལྟ་མཚུངས་ལྡན་དུ། མཚུངས་ལྡན་དུ་གྱུར་པའི་མ་རིག་པ་དེ་ཚོ་དེ་ག་ས་དཔེར་ན། ཡོ། ཆེ། དགོངས་པ་དང་དགོངས་གཞི་ཡོད་ར། ཨའོ། དགོངས་པ་དང་དགོངས་གཞི་ཡོད་ར། མཐར་ཐུག་ཐེག་པ་གསུམ་དུ་གྲུབ་པའི་ལུགས་ལ་དགོངས་པ་དང་དགོངས་གཞི་ལབ་དུས་ཙམ་པ་ད་ཕར་ཚུར་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པའི་མདོ་འདི་ཨ་ནི་དྲང་དོན་གྱི་མདོ་འགྲེལ་ཡོང་ཙམ་པ་དགོངས་པ་དང་དགོངས་གཞི་ཟེར་ཕྱེ་དགོས་ར། དགོངས་པ་དང་དགོངས་གཞི་ཡོད་ར། ཡོད་ར་ཡོད་ར་ཡོད་ར། ད་དགོངས་པ་དང་དགོངས་གཞི་དེ་ག་འདྲ་ཟེར། ད་དགོངས་པ་དང་དགོངས་གཞི་ཟེར་ལབ་དུས་ཙམ་པ་ད་ག་རེ་ཟེར་དགོས་ཟེར་ན་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་གསུངས་འདུག་ཨ་ཟེར་ལབ་དུས་ཙམ་པ་ལ་འདིའི་མདོ་འདི་ཨ་ནི་དྲང་དོན་གྱི་མདོ་རེད་མ་གཏོགས་ཅིག་གི་ངེས་དོན་གྱི་མདོ་མ་རེད། ད་དྲང་དོན་གྱི་མདོ་ཅིག་ག་འདྲ་གྲུབ་རེད་ལབ་པ་ཡིན་ན། དགོངས་པ་དང་ཨ་ནི་དགོངས་གཞི་བཅས་དགོས་པ་བཅས་དངོས་ལ་གནས་བཅས་གསུམ་བསྟན་པའི་ཐོག་ནས་ཨ་ནི་མདོ་འདི་དྲང་དོན་དུ་གྲུབ་པ་རེད་ལབ་རེད། ད་འདི་འདྲ་ཡིན་ན་ཨ་ནི་དགོངས་གཞི་འདི་ག་རེ་རེད་ལབ་རོགས་ད་ཆེ། ད་དགོངས་གཞི་འདི་ག་རེ་རེད་ཟེར་ན་ད་དགོངས་གཞི་འདི་ཅི་ད་གསུམ་བཞི་བཞག་ཡོད་རེད་བ། ད་ནི་རྩ་བ་ཅི་ན་འདི་རེད། ག་རེ་ཟེར། ད་ཆོས་དབྱིངས་ངོ་བོ་ཐ་དད་མེད་པ་སོང་ཙང་ཨ་ནི་མཐར་ཐུག་ཐེག་པ་འདི་ལ་དགོངས་ནས་ཨ་ནི་མཐར་ཐུག་ཐེག་པ་གསུམ་དུ་གསུངས་པ་རེད། ཨ་ནི་སྤྱོད་པ་ལ་བསླབ་པ་ལ་བརྟེན་ནས་ད་བདག་སངས་རྒྱས་སོང་སྙམ་པའི་བསམ་པ་ཞིག་འབྱུང་གི་རེད་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་ཐེག་དམན་ལམ་ག་རེ་ཟེར་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཟ་ནས་ཐེག་དམན་ལམ་དུ་ད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཙམ་པ་ལ་སྔོན་བྱང་ཆུབ་སེམས་དཔའི་ཆེད་སྤྱོད་པ་དེ་ད་བྱེད་པའི་རྐྱེན་གྱིས་ང་ཡང་ད་སངས་རྒྱས་གོ་འཕང་ཐོབ་ཡིན་ས་རེད་བསམ་བསམ་པ་ལན་གཅིག་སྐྱེ་སྲིད་ཀྱི་རེད། འདི་ལ་བརྟེན་ནས་ད་དེ་མང་པོ་ཚང་མ་བཞག་མོ་བ་ཅང་ང་འདི་ཚོ་ཐོག་འགྲོ་རོགས། ད་འདི་ལ་དགོངས་པ་འདི་ལ་བཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་བ་ཟེར་ན་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་གསུངས་པ་རེད། ད་དགོངས་གཞི་འདི་རེད་བ། དགོངས་གཞི་གཅིག་དགོས་པ་འདི་ག་རེ་རེད་ཟེར་ན། ཐེག་ཆེན་དུ་རིགས་མ་ངེས་པ་རྣམས་ཐེག་ཆེན་དུ་རིགས་ངེས་ཡག་གི་ཆེད་དུ། ཐེག་ཆེན་དུ་ག་རེ་ཟེར་རེད། ཨོ་རེད་བ། ཡ་ད་འདི་ཚིག་ལ་ཡ། ཚིག་རེ་ལེགས་ཤིག་ཡོད་མེད་ཤེས། ད་ཚིག་རེ་ལེགས་པར་ཚིག་རེ་མ་རེད་ཧ་གོ་མ་རེད། ད་ཚིག་རེ་ཞིག་རྒྱག་ག་བྱེད་དགོས་རེད་བ། ལྷ་རྣམས་རོལ་བར་བྱ་བའི་ཕྱིར། སངས་རྒྱས་ཀྱི་གོ་འཕང་རྫོགས་པའི་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་མངོན་དུ་བྱེད་མཁན་འདི་ལ་ཐེག་པ་ཆེན་པོའི་རིགས་ངེས་ས་རེད། ཡ་ལ་མ་ཞུགས་ནས་ཡོད་སྲིད་ཀྱི་ར་དེ་ཚོ་ཡོད་ཆོག་གི་ཡོད་ས་རེད། ད། ད་བཤད་ཚུལ་དེ་ནི་ཞེ་རེ་བཤད་མི་འདུག་ད། བཤད་ཚུལ་དེ་དེ་འདྲ་རེད་ཟེར་བ་དེ་ང་མཉམ་དུ་འགྲོ་མ་རེད། ག་རེ་ཟེར་ན་ཨ་ནི་སྦྱོར་བའི་སྐབས་དེ་ལ་སེམས་བསྐྱེད་ཀྱིས་ཟིན་པ་དང་། སྦྱོར་བའི་སྐབས་ལ་སེམས་བསྐྱེད་ཀྱིས་ཟིན་པ། དངོས་སྐབས་ལ་ག་ཟེར། དངོས་གཞིའི་སྐབས་ལ་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཡིས་ཟིན། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ཨ་ནི་བསྔོ་བ་དགེ་གསུམ་གྱིས་ཟིན་པའི་སྒོ་ནས་ད་དེ་དེ་མཚན་ཉིད་ཙམ་ལ་སླེབས་ཡོང་འདུག་སེམས་བསྐྱེད་བསྔོ་བ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་གསུམ་གྱིས་ཟིན་པའི་སྒོ་ནས་ད་དེ་དེ་རུ་མཚན་ཉིད་འདི་མ་ཅིག་ད་འོ་དེ་ལ་ག་ཟེར་ནས། ཤེས་རབ་ཀྱི་སྟོབས་རིས་སུ་གནས་པ་ཟེར་ཅིག་བསྡད་འདུག་ད་ཤེས་རབ་ཀྱི་སྟོབས་རིས་སུ་གནས་པ་དེ་ག་རེ་ཤེས་རབ་ཀྱི་སྟོབས་རིས་སུ་གནས་པ་རེད་ཟེར་དེ། ད་དེའི་ཤེས་རབ་ཀྱི་སྟོབས་རིས་ནི་ཐེག་ཆེན་ཤེས་རབ་སྟོབས་རིས་ཟེར་བ་ཡིན་གྱི་རོ། ཆོས་ཅན་ཡིན། ཡ། ཁྱོད་ཡ། ཡ། ཁོང་ཁྲོ་ལ་སོགས་པ་གིས་ཡ། བཅོམ་པ་མི་བྱ་ཐལ། ཡོད། ཡ། ཡ། འོ་ལགས་སོ། དེ་རིང་དགེ་རྩ་དེ་ཆོས་ཅན་ཡིན། ཁྱོད་ཡ། ཁོང་ཁྲོ་ལ་སོགས་པ་གིས་རྫོགས་པར་བྱ་ཐལ། རྫོགས་པར་བྱ་ཐལ། འཇོམས་པར་བྱ་ཐལ་ཟེར་བ་ད། འཇོམས་པ། དེ་རིང་དགེ་རྩ་ལ། དེ་རིང་དགེ་རྩ་དེ་ཆོས་ཅན་ཡིན། ཁྱོད་ཡ་ཁོང་ཁྲོ་ལ་སོགས་པ་གིས། ཡ། དེ་རིང་གི་འཇོམས་པར་མི་བྱ་ཐལ། འཇོམས་པར་མི་བྱ་ཐལ། བྱེད་དང་མི་བྱེད། དགེ་རྩ་དེ་དང་པོ་དགེ་རྩ་ཡག་པོ་བཞག་མ་ང་ཡིན། འོ་ལགས་སོ། ད་འདི་རེད། སྤྱོད་འཇུག་ལས་རོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་རེད་ད། སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ཉེས་བྱས་གང་ཡིན་དེ་ཀུན་ཀྱང་། ཨ་ནི་ཁོང་ཁྲོ་གཅིག་གིས་འཇོམས་པར་མཛད། ཡ་ཤ་ཟིན་པའི་ཚར། བསྔོ་བ་མ་བྱེད་ཀྱི་ཡིན། བསྔོ་བ་བྱས་མེད་ཚར། ཡོད་དམ་མེད། མཐོང་ལམ་འདི་ལ་ཐོབ་འགྲོ་བ། ཡོད་དམ་མེད། བསྔོ་བ་བྱེད་ཐུབ་འགྲོ་བ་ཡ། ཡོད་དམ་མེད། ཡོད་དམ་མེད། ཐེ་ཚོམ། ཐེ་ཚོམ་འགྲོ་བ་ཡ། ཡ་དེ་ནི་དགེ་རྩ་ཡིན་ན། ཁྱོད་རྫོགས་བྱང་དུ་ཡ། བྱས་མེད། མ་ཐག་བྱས་མེད་མེད་ཐག་ས་ད། མེད་མི་ཆགས་ད་ཚོ་རུ་རེད། ཐེ་ཚོམ་འགྲོ་བ། ཐེ་ཚོམ་ལ། བར་ད། ད་ཁྱེད་རང་ཡག་པོ་ཡིན་ད། ཐག་ས་བཞག་ཆོག་ཚེ་བར་ད། ཚེ་ཡག་པོ་ཡིན། ད་ལྟ་དེ་འདྲའི་དགེ་རྩ་དེ་ཡིན་ན་ཟེར་དུས་ད་ལྟ་དེ་སྤྱོད་འཇུག་ནས་གསུངས། སྤྱོད་འཇུག་ནས་གསུངས་པ་གཞིར་བཟུང་ཡིན་ན་ཁྱེད་རང་ངོ་མ་ཆོད་ཀྱི། ངོ་མ་ཆོད་ཀྱི། ངོ་མ་ཆོད་ཀྱི། དེ་ཕར་འདུག་ས། བསྐལ་པ་སྟོང་དུ་བསགས་པའི་དགེ་བ་ཡིན་ན་ངོ་མ་ཆོད་ཆོད། ཁོང་ཁྲོ་གཅིག་གིས་ཆོག་ཅེས། ཁོང་ཁྲོ་གཅིག་ཆགས་པ་མ་བྱུང་། ཁོང་ཁྲོ་གཅིག་གིས་ཆོག་པ་ཅིག་ཆགས་པ་མ་བྱུང་། བྱས་ད་དེ་ནས་བློ་དེ་ཏིག་ཅིག་ཆགས་པ་མ་བྱུང་། མ་རེད། ཆགས་པ་ལོ། ཆགས་པ་ལོ། བསྔོ་བ་མ་བྱས་ན་ཟེར་བ། དེ་འདྲའི་ཡི་བསྐལ་པ་སྟོང་དང་མ་ནི་སྟོང་ནི་སྟོང་བསགས་བཞག་དགེ་བ་དེ་ཁྱོད་རང་ཁོང་ཁྲོ་གཅིག་གིས་འཇོམས་འགྲོ་གི་རེད་ལ། ད་ཡ་ཡ་ད་དེ་འདྲ་ཅིག་ད། གལ་སྲིད་རེད་བ། ད་ཉན་ཉན་ད་ཉན་ཉན་ད་གཅིག་དང་གཅིག་དང་མ་ནི་ཁྱེད་རང་དེ་ཡང་ཡིན་ད་གཅིག་ཡིན་ད། ཡ་ཡ། ད་བསྔོ་བ་སྒོམ་ལམ་དང་། འོ་ཡ། རྗེས་སུ་ཡི་རང་སྒོམ་ལམ་གཉིས་ཆོས་ཅན། ཡ། ཁྱོད་གཅིག་ཡིན་པར་ཐལ། གཅིག་ཡིན་པར་ཐལ། ཅིའི་ཕྱིར་ཐ་དད་ཡིན་པའི་ཕྱིར། འོ། ཁྱོད་ཀྱིས་ད་བྱེད་ས་དེ་གཅིག་ཡིན་པར་ཐལ་ལོ། ངོ་སོ་ཡོད་དེ། ཡིན་པར་ཐལ། ད་ཉ། དངོས་སུ་དགེ་ལག་དམར་དང་གཅིག་ལ་དགའ་བ་སྒོམ་ཡས་འགྲོ་དངོས་སུ་དགེ་ལག་དམར་དང་། ཉ། ཐེག་ཆེན་སྒོམ་ལམ་པ་དེ་ཆོས་ཅན། ཐེག་ཆེན་སྒོམ་ལམ་པ། ཆོས་ཅན། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་མ་ཡིན་པར་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི། བྱང་སེམས་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ཆོས་ཅན། ཅིའི་ཕྱིར། བྱང་སེམས་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་དེ་ཆོས་ཅན། ཡ། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཡིན་པར་ཐལ། དེ་ཡང་ཅིའི་ཕྱིར་ལ་ཡོད། ཁྱོད་བྱང་སེམས་འཕགས་པའི། བྱང་སེམས་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ཆོས་ཅན། འོ། དེ་བྱང་སེམས་སྒོམ་ལམ་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡིན་པར་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡིན་ན། ཡ། བྱང་སེམས་སྒོམ་ལམ་པའི་རྒྱུད་ལ་མེད་ཁྱབ་ཐལ། ད་ཐལ། བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ། ཡ། སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་མེད་ཐལ། ཅིའི་ཕྱིར། དེ་ཡང་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་མ་ཡིན་པར་ཐལ། མ་ཡིན་པར་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་མཐོང་ལམ་པའི་རྒྱུད་ཀྱི་མཁྱེན་པ་ཡིན་དགོས་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན། ད་ནས་ཤོག་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན། ཡ། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་མཁྱེན་པ་ཡིན་དགོས་ཐལ། མཁྱེན་པ་ཡིན་ན་དགོས་མ་རེད། མཁྱེན་པ་ཡིན་ན་དགོས་མ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན། དགོས་མ་རེད། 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 ཉ་ཉ། དེ་ལྟར་ད་གསལ་པོ་ད་ཉ། ད་ཡག་པོ་ཁྱེད་རང་བྱང་སེམས་འཕགས་པའི་རྒྱུད་ཀྱི། བྱང་སེམས་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡིན་ན། འོ། བྱང་སེམས་སྒོམ་ལམ་པའི་མཁྱེན་པ་ཡིན་པས་ཁྱབ། ཁྱབ་ཁྱབ་ཁྱབ། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་མཐོང་ལམ་པའི་མཁྱེན་པ་ཡིན་ཁྱབ་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་མཐོང་ལམ་པའི་མཁྱེན་པ་ཡིན་ཁྱབ་ཐལ། ད་འདི་ཁྱབ་ཟེར་ཞུ་ཡ། ཁྱབ་ཁྱབ་ཁྱབ། བྱང་སེམས་འཕགས་པའི་རྒྱུད། བྱང་སེམས་མཐོང་ལམ་པའི་རྒྱུད་ག་ས་ཡོད་ཁྱབ་ཐལ། ཁྱབ་ཁྱབ་ཁྱབ། ཡ། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་མཁྱེན་པ་ཡིན་ཁྱབ་ཐལ། ད་ཐལ། བསྔོ་བ་སྒོམ་ལམ་ཆོས་ཅན། ད་ཐལ། བསྔོ་བ་སྒོམ་ལམ་ཆོས་ཅན། ད་ནི་རྟགས་གསལ་བཏང་མེད་ཡ། ད་ནི་དེ་ཙམ་མ་ར་མ། ཡ་ཡ་ཡ། བྱང་སེམས་སྒོམ་ལམ་པའི་རྒྱུད་ཡ། བསྔོ་བ་སྒོམ་ལམ་ཆོས་ཅན་ལ་ཞུ་བ། བྱང་སེམས་སྒོམ་ལམ། རེ་ཟུང་ཡོད་རེད། རེ་ཟུང་ཡོད་སོང་། རེ་ཟུང་ཡོད་རེད། རེ་ཟུང་ཡོད་སོང་ཅི་ཟེར། ཆ་ཡོད་རེད། ཆ་ཆ། ཡ། ད་ཡོད་རེད། ཡ་ཅི་ཞིག་བྱང་སེམས་བསྔོ་བ་སྒོམ་ལམ་ཆོས་ཅན། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་འཕགས་པའི་མཁྱེན་པ་ཡིན་མ་ཁྱབ། བྱང་སེམས་མཐོང་ལམ་པའི་རྒྱུད་ལ། བྱང་སེམས་མཐོང་ལམ་པའི་རྒྱུད་ལ་བསྔོ་བ་སྒོམ་ལམ་ཡོད་ཐལ། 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 ཧོ། བྱང་སེམས་མཐོང་ལམ་པའི་རྒྱུད་ལ་བསྔོ་བ་སྒོམ་ལམ་ཡོད་ཅིའི་ཕྱིར། འོ་ར། བསྔོ་བ་སྒོམ་ལམ་ཡིན་ན། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་མཁྱེན་པ་ཡོད་ཐལ། བསྔོ་བ་སྒོམ་ལམ་ཡིན་ན་བྱང་སེམས་སྒོམ་ལམ། བསྔོ་བ་སྒོམ་ལམ་ཡིན་ན། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་མཁྱེན་པ་ཡོད་ཐལ། བསྔོ་བ་སྒོམ་ལམ་ཡིན་ན་བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ། ཁྱབ་ཡིན་ཁྱབ། ཆ་ཡིན་ཟེར་ན་ནི་སུས་ད་ཡིན། ཆ་ལ་བར། འོ་ཆ། ཆ་ཡིན་ཟེར་ན། ཆ་ལ་བར། ཆ་ཡིན་ལ་བར་ད་ཆ་ལ། བྱང་སེམས་སྒོམ་ལམ་པ་ཆོས་ཅན། མེད་མེད་མེད། ཁྱོད་ཀྱི་རྒྱུད་ལ་ལམ་ཤེས་ཡོད་ཐལ། བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ལམ་ཤེས་ཡོད་ཅིའི་ཕྱིར། བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ལམ་ཤེས་མེད་ཐལ། ད་ཐལ། བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་གྲོགས་ཐམས་ཅད་ཁྱད་པར་གྱིས་འཛིན་པའི། ཡ། ཐེག་ཆེན་འཕགས་པའི་མཁྱེན་པ་མེད་ཐལ། ད་ཐལ། བྱང་སེམས་སྒོམ་ལམ་པ་ཆོས་ཅན་ལ་བར་ད། བྱང་སེམས་སྒོམ་ལམ་པ་ཆོས་ཅན། བྱང་སེམས་སྒོམ་ལམ་པ་ཆོས་ཅན། དེའི་ཕྱིར། ཁྱོད་ཀྱི་རྒྱུད་ལ་གྲོགས་ཐམས་ཅད་ཁྱད་པར་ཅན་གྱིས་འཛིན་པའི་ཐེག་ཆེན་འཕགས་པའི། ད་ཐལ། མེད་ཐལ། ད་ཐལ། མེད་དེ། མེད་དེ། བྱང་སེམས་སྒོམ་ལམ་པའི་རྒྱུད་ལ་མེད་པས་ཁྱབ། དེ་རེད། དེ་རེད་དེ་རེད། གཙོ་བོ་དེ་རེད་ད། དེ་ནི་ལྷག་སུ་འགྲོ་ཡ་མ་རེད་ད། དེ་རེད་དེ་རེད། ལམ་ཤེས་ཡིན་ན། ཨོ། ཡ། ལམ་ཤེས་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མེད་ཁྱབ་ཐལ། ལམ་ཤེས་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མེད་པས་ཁྱབ། ཅིའི་ཕྱིར། ལམ་ཤེས་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མེད་པས་ཁྱབ་ཐལ། བྱང་སེམས་སྒོམ་ལམ་པའི་རྒྱུད་ལ་མེད་ཁྱབ་ཡོད་ཅེ་ན། ཁྱབ་ལོ་གྲྭ་མི་ཆོག་ཟོ་ར། སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་འགྱུར་གྱི་རེད། འགྱུར་གྱི་རེད། འགྱུར་གྱི་མ་རེད་ལབ་དུས་ཁྱོད་འགྱུར་གྱི་རེད་ལབ་ཡིན་པ། འགྱུར་སོང་ན་ལབ་རེད། བདེན་འཛིན་དེ་ཆོས་ཅན་ཟེར་བ་ར། གང་ཟག་བདག་ཏུ་གྲུབ་པ་འཛིན་པའི་བདེན་འཛིན་དེ་ཆོས་ཅན། བདེན་འཛིན་རྟོག་པ་རེད་མ་རེད་ལབ་ན། འདི་ཆོས་ཅན། བདེན་འཛིན་རྟོག་པ་ཡིན་པར་ཐལ། གང་ཟག་བདག་ཏུ་འཛིན་པ། གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདེན་འཛིན་དེ་ཆོས་ཅན། ཡ། བདེན་འཛིན་རྟོག་པ་ཡིན་པར་ཐལ། གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདེན་འཛིན་དེ་ཆོས་ཅན། བདེན་འཛིན་རྟོག་པ་ཡིན་པར་ཐལ་ཟེར་ར། འོ་ལགས་སོ། འཛིན་པ་གང་རུང་དམིགས་ཡུལ་དུ་བྱས་ནས་བདེན་པར་འཛིན་པས་ཁྱབ་ལབ་སོང་། གཟུང་བ་དང་འཛིན་པ་གང་རུང་དམིགས་ཡུལ་དུ་བྱས་ནས་བདེན་པར་འཛིན་པས་ཁྱབ་ལབ་སོང་། གཟུང་བ་དང་། འཛིན་པ། བདེན་པ། གཟུང་བ་དང་འཛིན་པ་གང་རུང་དམིགས་ཡུལ་དུ་བྱས་ནས་བདེན་པར་འཛིན་པས་ཁྱབ་ལབ་སོང་། ག་རེ་དེ། ད་ཡིན་ཁྱོད་རང་གི་ཨ་ནི་ག་ད་བདེན་འཛིན་དེ་ཨ་ནི་ཡོད་པ་ཞིག་བདེན་པར་འཛིན་པ་གང་ཞིག་ཨ་ནི་ཁྱོད་ཀྱི་དམིགས་ཡུལ་ལ་ཨ་ནི་གཟུང་བ་དང་འཛིན་པ་གང་རུང་ཨ་ནི་དམིགས་ཡུལ་དུ་བྱས་ནས་བདེན་པར་འཛིན་པས་ཁྱབ་གསུངས་ཡོད་པ་དམ་བཅའ། ད་ཡིན་སོང་ན་ད་ད་ལྟ་ཁྱོད་རང་གི་ཁས་ལེན་གཅིག་ག་ལབ་ན་འདིར་བསྟན་རྟོག་པ་ཡིན་ན་གཟུང་རྟོག་དང་འཛིན་རྟོག་གང་རུང་ཡིན་པས་ཁྱབ་ལབ་སོང་། འདི་ཨ་ནི་མ་ཁྱབ་པར་ཐལ། པཎ་ཆེན་བསོད་ནམས་གྲགས་པ་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། འདི་ཉིད་ལ་མཛད་པའི་ཕར་ཕྱིན་སྤྱི་དོན་ལས། འདིར་བསྟན་རྟོག་པ་ཡིན་ན་གཟུང་རྟོག་དང་འཛིན་རྟོག་གང་རུང་ཡིན་མི་དགོས་པའི་ཕྱིར་ཏེ། ཉན་རང་གི་ལམ་འབྲས་ལ་དམིགས་ནས་བྱང་སེམས་ལམ་གྱི་ལྡོག་བྱ་བདེན་པར་འཛིན་པའི་བདེན་འཛིན་འདི། ཨ་ནི་ག་རེ་གཟུང་རྟོག་དང་འཛིན་རྟོག་གང་རུང་མ་རེད་དེ། ཡིན་ན་འདིར་བསྟན་རྟོག་པ་ཡིན་པའི་ཕྱིར། ཡ་ཞེས་གསུངས་པའི་ཕྱིར། ཞེས་གསུངས་པའི་ཕྱིར། འདོད་ན་ཚ། ཁྱོད་ག་རེ་ད། ཁྱོད་བདེན་པར་འཛིན་པ་གང་ཞིག་ཁྱོད་ཡོད་པ་བདེན་པར་འཛིན་པ་གང་ཞིག་ཁྱོད་ཀྱི་དམིགས་ཡུལ་དེ་གཟུང་བ་དང་འཛིན་པ་གང་རུང་ལ་གྲངས་ངེས་སོ། མ་ཡིན་པར་ཐལ། ག་རེ། ཁྱོད་བདེན་འཛིན་གང་ཞིག་ར། ཁྱོད་ཀྱི་ཡོད་པ་ཞིག་བདེན་པར་ཞེན་ན་གཟུང་བ་དང་འཛིན་པ་གང་རུང་ཨ་ནི་དམིགས་ཡུལ་དེ་བྱས་ནས་བདེན་པར་འཛིན་པས་ཁྱབ་ཟེར་བ་མ་ཡིན་པར་ཐལ། གང་དུ་དེ། ཁྱོད་རང་གི་དེ་ཁས་ལེན་དང་པོ་དེ་ཉིད། ཁྱོད་ཀྱི་དེ་ཁྱོད་བདེན་འཛིན་ཡིན་པ་གང་ཞིག་ར། ཨ་ནི་ཁྱོད་ཡོད་པ་ཞིག་ལ་བདེན་པར་འཛིན་པ་གང་ཞིག་ཁྱོད་ཀྱི་དམིགས་ཡུལ་དེ་གཟུང་བ་དང་འཛིན་པ་གང་རུང་དུ་གྲངས་ངེས་ཀྱི་ལབ་དུས་གྲངས་ངེས་གསུངས་མ་རེད་དམ་བཅའ་བ་ཡིན། དེ་གྲངས་ངེས་ཀྱི་ར། གྲངས་ངེས་སོང་ན། ཡོད་པ་ཞིག་ཡོད་མ་ར། གྲངས་ངེས་སོང་ན་ཉན་རང་གི་ལམ་འབྲས་ལ་དམིགས་ནས་བྱང་སེམས་ལམ་གྱི་ལྡོག་བྱ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཅན། ཡ་ཁྱོད་གཟུང་བ་དང་འཛིན་པ་གང་རུང་ལ་གང་རུང་དམིགས་ཡུལ་དུ་བྱས་ནས་བདེན་པར་འཛིན་པ་ཡིན་པར་ཐལ། འདོད། འདོད་ན་ག་རེ་ད་གཟུང་བ་དམིགས་ཡུལ་དུ་བྱས་ནས་འཛིན་པ་རེད། ཨ་ནི་འཛིན་པ། ད་གཟུང་བ་ལ། གཟུང་བ་དམིགས་ཡུལ་དུ་བྱས་ནས་བདེན་པར་འཛིན་པ་ཡིན་སོང་ན་འདི་ཆོས་ཅན། ཡ་གཟུང་རྟོག་ཡིན་པར་ཐལ། གཟུང་རྟོག་ཡིན་པར་འདོད། འོ་ཚ། ཉན་རང་གི་ལམ་འབྲས་ལ་དམིགས་ནས་བྱང་སེམས་ལམ་གྱི་ལྡོག་བྱ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཅན། གཟུང་རྟོག་ཡིན་པར་ཐལ། འདོད། འདོད་ན་འདི་ཆོས་ཅན། གཟུང་བ་དང་འཛིན་པ་གང་རུང་ཡིན་པར་ཐལ། གཟུང་བ་དང་འཛིན་པ་གང་རུང་ཡིན་པར་ཐལ། གཟུང་རྟོག་དང་འཛིན་རྟོག་གང་རུང་ཡིན་པར་ཐལ། གཟུང་བ་རེད་ལ་སོང་བ་ནི། གཟུང་བ་ཡིན་པར་ཐལ། གཟུང་བ་དང་འཛིན་པ་གང་རུང་ཡིན་པར་ཐལ། གཟུང་རྟོག་དང་འཛིན་རྟོག་གང་རུང་ཡིན་པར་ཐལ། སོང་ན། འདིར་བསྟན་རྟོག་པ་ཡིན་ན་གཟུང་རྟོག་དང་འཛིན་རྟོག་གང་རུང་ཡིན་པས་མ་ཁྱབ་ཀྱང་མ་ཡིན་པར་ཐལ། དེ་ཉན་ཐོས་ཡིན་ལུགས་རེད། ཆོས་མཆོག་དང་བཟོད་པ་སྐབས་སུ་ཉན་རང་ཕྲ་མོ་ཡོད་རེད། ཡིན་ན་ཡང་ཉན་ཐོས་ ཡིན་ལུགས་རང་ཉིད་ཀྱི་མྱོང་སྟོབས་ཀྱིས་ངེས་ཐུབ་དགོས་པ་རེད། རེད། ད་ཡིན་ན་ནུས་པ་རེད་ཤག་ཁྲིད་འདི་རེད་བ་ཟེར་གོ། ད་དེ་སྟོང་ཉིད་ལ་དམིགས་པའི་ད་ལྟ་དམིགས་པ་སྟོང་ཉིད་ལ་དམིགས་ནས་འདི་འདྲ་བྱུང་བ་ར། ད་སྟོང་ཉིད་ལ་དམིགས་པའི་ར། འོ་ད་ཤེས་རབ་གསུམ་ཡོད་ར། ཤེས་རབ་གསུམ་ནི་ག་རེ་ཡིན། སྟོང་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ། ཨོ་སྒོམ་བྱུང་། ད་ལྟ་དེ་སྦྱོར་ལམ་གྱི་ངོ་བོར་གྱུར་པའི་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་མེད་ཟེར་ལབ་ཡོད་ར། སྦྱོར་ལམ་གྱི་སྐབས་སུ་རོ། ཨོ་ད་བློ་རིག་བདུན་པོ་ནང་ནས་བཅད་ཤེས་ཡིན་གསུངས་ར། བཅད་ཤེས་རྟོག་པ་བཅད་ཤེས། རྟོག་པ་བཅད་ཤེས་ཡིན་གསུངས་ར། ཡ་དེ་ཡིན་པ་ད། ད་དང་པོ་དེ་ལ་ངས་དྲི་བ་ཞིག་བཏང་བ་ནི་ར། ཨོ་དྲི་བ་ཞིག་བཏང་ནི་ར། ད་ཁྱོད་ཀྱི་རྟེན་དེ་ལ་ནི་ཐེག་ཆེན་གྱི་ལྟར་ན་ཟེར་ར། ཐེག་ཆེན་ལྟར་ན་ཡོད་རེད་ཟེར་བ། ཆོས་མཆོག་དེ་སྐྱེ་ཡ་ཡོད་མ་རེད། ཆོས་མཆོག་དེ་སྐྱེ་ཡ་མེད་པའི་རྒྱུ་མཚན་དེ་ག་ཞེ། ཆོས་མཆོག་ག་རེ་བྱས་སྐྱེ་ཡ་ཡོད་མ་རེད་ཟེར་ན་ཁམས་གོང་མ་ལ་མཐོང་ལམ་སྐྱེ་ཡ་ཡོད་མ་རེད་ཟེར། མཐོང་ལམ་སྐྱེ་ཡ་ཡོད་མ་རེད། མཐོང་ལམ་སྐྱེ་ཡ་མེད་ན་ཆོས་མཆོག་སྐྱེ་ཡ་མེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་མཐོང་ལམ་སྐྱེ་བའི་རྟེན་དང་ཆོས་མཆོག་སྐྱེ་བའི་རྟེན་གཉིས་དེ་གཅིག་རེད་ཟེར་ན། ད་དེ་ཡིན་ན་ད་དེ་ཆོས་མཆོག་རྒྱུད་ལ་སྐྱེ་སོང་ཙང་མཐོང་ལམ་ཙམ་ཡིན་ཤག་བཞག་པ་དེ་ད་མཐོང་ལམ་གསར་དུ་སྐྱེ་ཡ་ཡོད་ཟེར་ན། ད་མཐོང་ལམ་གསར་དུ་སྐྱེ་བའི་ལུས་རྟེན། མཐོང་ལམ་གསར་དུ་སྐྱེ་ཡ་མེད་པའི་ཕྱིར་ན་ལྟ་དགོས་ར་བས་ན། ཐེག་ཆེན་གྱིས། སྦྱོར་ལམ་ཆོས་མཆོག་ཆེན་པོ་ཡིས། ཆོས་མཆོག་ལ་གནས་པའི་སེམས་པ་དེ་མེད་པའི་ཕྱིར། དེ་དག་དེ་ག་རེ་ཟེར་མེད་ཨ། ད་བཟོད་པ་སྐྱེ་བའི་གང་ཟག་དེ་མཐོང་ལམ་ག་རེ་ཟེར་སྐྱེ་ཡ་ཡོད་ཨ། ད་ག་རེ་ཟེར། དེ་མཐོང་ལམ་གསར་དུ་སྐྱེ་བ་མེད་ཨ། ད་གསལ་པོ་དགོས་རོགས། ཨོ། འདི་ལ་བ་ད་ཡིན། ད་ལྟ་སྦྱོར་ལམ་དྲོད་ཅིག་ཡོད་ར། སྦྱོར་ལམ་དྲོད་ལ་གནས་པའི་སེམས་པ་དེ་ཆོས་ཅན་ཟེར་བ་ད་གང་ལྟར་སྦྱོར་ལམ་དྲོད་ལ་གནས་པའི་བཟོད་པ་ཅིག་ཡོད་ར། བཟོད་པ། དྲོད་བཟོད་པ་ཅིག་ཡོད་ར། བཟོད་པ་དེ་ཨ་ནི་ག་རེ་བ་རེད། གཟུགས་ཀྱི་ཁམས་ལ་སྐྱེ་ཡ་ཡོད་ལ་ར། ཨ་ཡོད་རེད་དེ། གཟུགས་ཀྱི་ཁམས་ལ་སྐྱེ་བ་མེད་པར་ཐལ་ལ་ར། གཟུགས་ཀྱི་ཁམས་ལ་མཐོང་ལམ་གསར་དུ་སྐྱེ་བ་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་ཡོད་ཨ་ད་ཟེར་ར། གཟུགས་ཀྱི་ཁམས་ལ་སྦྱོར་ལམ་ཆོས་མཆོག་ཆེན་པོ་ཡིས། ཡ་ཆོས་མཆོག་ཆེན་ལ་ཆོས་མཆོག་སྦྱོར་ལམ་འདི་ཡིན་ར། འདི་རྟེན་ཡོད་ར། རྟེན་འདི་ལ་ནི་སྦྱོར་ལམ་ཆོས་མཆོག་ཆེན་པོ་ཡིས། ད་ངས་ལབ་བཞག་འོ་ད། སེམས་ལ་ནི། རྒྱུ་མཚན་དེ་ལ་ད་དེ་གཉིས་པོ་དེ་ག་ནས་རེད། དེ་གཉིས་པོ་དེ་འདི་ཡོད་ཟེར་ག་ལ་ཟེར། རྒྱུ་ག་ལ། རྒྱུ་ག་ཚོད་འཕྲོད་ལ། རྒྱུ་ག་ཚོད་འཕྲོད་ལ། རྒྱུ་ག་ཚོད་འཕྲོད་ལ་མ་འདི་དང་མཉམ་དུ། འདི་དང་མཉམ་དུ་བཞི་ཡོད། བཞི་དེ་ག་བཞག་རྟེན། མདོ་སྡེ་པ་ཡིན་དགོས་ལ་མཚན་ཉིད་ཡང་དག་དགོས་རེད། ཡང་ན་དགོས་མ་རེད། མདོ་སྡེ་པ་ཡིན་དགོས་ལ་མཚན་ཉིད་ཡང་དག་དགོས་རེད། ག་ཚོད་ཕྱི་དོན་ཁས་ལེན་མཁན་ཅིག་དགོས་ར། འདི་ལ་གང་ཟག་འདི་ཆོས་ཅན། ཕྱི་དོན་ཐེ་ཚོམ་ཟ་བའི་ཕྱིར། འོ་ཡ། ཕྱི་དོན་ཡོད་མེད་ཐེ་ཚོམ་མ་ཟ་བར་ཐལ། མ་ཟ་བར་ཐལ། ཨོ། མ་ཟ་བར་ཐལ། འོ་ཡ། ཨ་ནི་འདི་འདྲ་གང་ཟག་དེ་ག་རེ་ཡ་ནི། གཉིས་ཀ་མ་ཡིན། གཉིས་ཀ་མ་ཡིན་པ་ནི་སང་ཨ་ནི་ག་སོང་དེ་མདོ་ག་སོང་གྲུབ་མཐའ་ལ་བཞི་ལས་ལྷག་པ་ཡོད་པར་ཐལ། འོ་ཡ། ཡོད་པར་ཐལ། ཨོ་མེད་པར་ཐལ། འདི་ལྟར་མདོ་སྡེ་པ་དེ་ཡོད་པའི་ཕྱིར་ད། རེད་ཟེར། ད་གྲུབ་མཐའ་རིན་ཆེན་ཕྲེང་བ་དེ་ཁྱེད་རང་ཤར་ནས་ཤར་མ་མ་རེད། ནས་ཀྱང་འདུག་པ་རེད། ཡིན་ན་ད་ང་རང་འདི་ག་ས་པཎ་ཆེན་འབྲུག་པ་ཞིག་ཅག་ཡིན་པཎ་ཆེན་འབྲུག་གྲགས་སྒང་ལ་འགྲོ་དགོས་ར། བྱས་ཙང་ནི་ཁྱེད་རང་གིས་ད་ལྟ་པཎ་ཆེན་འབྲུག་གྲགས་དེ་བཞག་མ་སོང་། ཚ་ཅེ་ད་མ་ཡིན། ད་ལྟ་འདི་ཁྱེད་རང་མ་ཡིན་ར་ཤ་དེ་ག་རེ་བཞག་ཡ། ར་ཤ་དེ་ཞོག་བྱེ་བྲག་ཏུ་ཨ་ནི་ཤེས་འདོད་ཆེན་པོ་རྗེས་སུ་འབྲངས་ནས་གྲུབ་མཐའ་སྨྲ་བས་ན། ད་མ་ཡིན་པར་ཐལ་ཟེར། ད་ལྟ་གཞི་འདོད་ཚུལ་ལ་ཡུལ་དང་ཡུལ་ཅན་གཉིས་འདུག་ཨ། ད་ལྟ་ཡུལ་དང་ཡུལ་ཅན་འདུག་ཨ། ད་ལྟ་འདི་རང་ལུགས་ཀྱི་གཞི་ཡུལ་ཅན་གྱི་འདོད་ཚུལ་ལ་ཡུལ་གྱི་འདོད་ཚུལ་ལ་ག་རེ་བཞག་པ་ད། རང་ལུགས་ཀྱི་ཡུལ་ཅན་ཡུལ་གྱི་འདོད་ཚུལ་ལ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་བཞག་ཡོད། ཡུལ་གྱི་འདོད་ཚུལ་ལ་རང་ལུགས་ཀྱི་ཡུལ་གྱི་འདོད་ཚུལ་ལ་ག་རེ་བཞག་ཡོད་རེད་ལ་ད། རང་ལུགས། ཨོ། རང་ལུགས་ཡིན་པར། ཡུལ་གྱི་ སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་ཅན་གྱི་བདེན་པ་མེད་པའི་འདུ་བྱེད་ཀྱི་འདུས་མ་བྱས་ཀྱི་གཞི་རྣམས་ཨ་ནི་དངོས་པོར་འདོད་དོ་ལ་ནི་འདི་འདྲ་བཞག་དོ། ཡ། འདི་བྱས་ང་གཞི་ལྔ་པོ་གང་རུང་ཡིན་ན་ཟེར། གཞི་ལྔ་པོ་གང་རུང་ཡིན་ན་ཟེར། ཡ་འདུས་མ་བྱས་པའི་ཤེས་བྱ་གཞི་ལྔ་པོ་གང་རུང་འདི་ཐག་ཐག་ག་རེ། འདི་གཞི་ལྔ་པོ་གང་རུང་ཡིན་ན་ཟེར། ཡ་ཤེས་བྱ་གཞི་ལྔ་པོ་གང་རུང་འདི་ཁྱབ་ཐག་འདི་མ་ཁྱབ། གང་ཟག་བདག་མེད་དེ་ཆོས་ཅན། ཡ་ཤེས་བྱ་གཞི་ལྔ་པོ་གང་རུང་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་ཡིན་པར་ཐལ། ཤེས་བྱ་གཞི་ལྔ་པོ་གང་རུང་མ་ཡིན་པའི་ཕྱིར། ཡ་གང་ཟག་བདག་མེད་ཆོས་ཅན། ཤེས་བྱ་གཞི་ལྔ་པོ་གང་རུང་ཡིན་པར་ཐལ། ག་རེ། སྣང་བ་གཟུགས་ཀྱི་གཞི་ནི་མ་རེད། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་ནི་མ་རེད། འདུས་མ་བྱས་ར། འདི་ཚོ་ཤེས་ལ་ཡོང་མེད་ནི་ཡ། མི་རྟག་པ་རེད་ལབ་པ་རེད། ད་ལྟ་ཡོད་ཚད་ལ་མི་རྟག་པ་རེད་ལབ་པ་རེད། ཨ་ནི་ད་མ་ཡིན་པར་ཐལ་ཡ། བྱེ་བྲག་སྨྲ་བ་དེ་ཆོས་ཅན་ཡ། འདུ་བྱེད་དང་མི་རྟག་པ་ཁས་ལེན་ཡང་ད། དེས་ཡ། བྱེ་བྲག་སྨྲ་བ་ཆོས་བྱེ་བྲག་སྨྲ་བ་དེ་ཆོས་ཅན་ཡ། སྐད་ཅིག་མ་ཡིན་པར་ཐལ། སྐད་ཅིག་མ་ཡིན་པར་ཐལ། འདོད་ར། བྱེ་བྲག་སྨྲ་བ་དེ་ཡ། སྐད་ཅིག་རེ་རེ་འཇིག་པ་ཁས་ལེན་ཡང་ད། སྐད་ཅིག་རེ་རེ་འཇིག་པ་དེ་སྐད་ཅིག་མ་ཡིན་ན་སྐད་ཅིག་རེ་རེ་འཇིག་པ་མི་ཁྱབ་ར། ཁས་ལེན་དགོས་ར། རེད། ཁས་མ་ལེན་པར་ཐལ། བྱེ་བྲག་སྨྲ་བ་ཡིན་ན། སྐད་ཅིག་རེ་རེ་འཇིག་པ་ཡིན་པ་ཁས་མ་ལེན་པར་ཐལ། དང་པོ་སྐྱེས་པ་ཨ་ནི་ཆུང་ངུ་གནས་པ། ཨ་ནི་སྐད་ཅིག་གསུམ་པ་ཐ་མ་འདི་ལ་ཡང་འཇིག་པ་ཡིན་པ་ཁས་ལེན་ཡོད་ཅིག་ཁྱོད་པོ་མ་བཟོ། དེ་སྒྲུབ་ཀྱི་དངོས་གྲུབ་པའི་ཆོས་སུ་གྲུབ་པ་ཡིན་པས་ཁྱབ། ཁྱབ་ཟེར་བྱ་བ་ཡ། རྟག་པ་མ་ཡིན་པ་དེ་ཆོས་ཅན། གྲུབ་རྟགས་གྲུབ་པ་ཡིན་པར་ཐལ། རྟག་པ་མ་ཡིན་པ་དེ་ར། འདོད་ལ་བྱ་བ་ཡ། གྲུབ་པ་མ་ཡིན་པར་ཐལ་ཡ། དགག་པ་ཡིན་པའི་ཕྱིར། ཁྱབ་པ་མ་བཟོ་ལ་བྱ་བ་ཅིག་ལྟ་ཡ། དགག་པ་ཡིན། ཨ་ནི་ཡ་དགག་པ་མ་ཡིན་ན། དགག་པ་ཡིན་ན་གྲུབ་པ་མ་ཡིན་པས་མ་ཁྱབ་ཐལ། དགག་པ་མ་ཡིན་ན་གྲུབ་པ་མ་ཡིན་པས་མ་ཁྱབ་ཐལ་ར། དགག་པ། གཅིག་པ་ར་ད། རང་གི་གཞལ་བྱ་དང་ནི་མཐར་ཐུག་པའི་ཡུལ་དེ་ནི་མེད་པར་མངོན་པ་རང་ཉིད་མི་འབྱུང་བ་ངེས་པར་རང་སྟོབས་ཀྱིས་འདྲེན་མི་ནུས་པར་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་ལྟོས་པའི་སོ་དེ་མི་ནུས་པ། དེ་ཤ་ར། ཡ་འདི་ལ་ད། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་བཞག་ད། ད་འདི་ལ་གསུམ་འདྲ་བ་བཞག་ད། གསུམ་ནི་ད་དང་པོ་གཉིས་འདི་དངོས་ར། ཁོ་རང་གི་དབྱེ་བ་དངོས་གཞི་འདི་ར། ནི་ཐ་མ་འདི་བཏགས་པའོ་ཞེས་བཞག་ཡོད་ར། ཡ་ད་འདི་གསུམ་འདི་ག་རེ་བཞག་ན། གསུམ་ག་རེ་བཞག་གསུམ་ཆ་རེད་ཟེར་ན། ཨ་ནི་དུ་བ་དང་རྫས་ཐ་དད་རེད་ལ་ད། རྫས་ཐ་དད་རེད་ལ་རེད། རེད་བ་དེ། རེད་བ་དེ་རེད་བ་དེ་རྫས་ཐ་དད་ཡིན་པར་ཐལ། མེད་པ་དེ།